ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཚེས་6ཉིན་གྱི་སྔ་དྲོའི་ཆུ་ཚོད་8པ་ཡོལ་ཙམ་ལ། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་ཕེབས་ཀྱིས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་སོང་བ་དང་། མཇལ་ཁ་གྲུབ་མཚམས་འདི་ག་གསར་འགོད་པས་ཁོང་ལ་མཇལ་ཁའི་སྐོར་བཀའ་འདྲི་ཞུས་པར་ཁོང་གིས། Yeah, in fact, it's a very, you know, rare occasion and a very happy moment for me. དེ་རིང་སྔ་དྲོར་༧གོང་ས་མཆོག་གི་མཇལ་ཁ་ཧ་ཅང་ཡག་པོ་ཐོབ་བྱུང་། མགོན་པོ་མཆོག་གི་སྐུའི་འཕྲོད་བཞེས་གང་ལེགས་ཡོད་པ་མཐོང་བ་ཙམ་གྱིས་ང་རང་ཧ་ཅང་དགའ་པོ་བྱུང་། ངས་མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་ཡོད། མོན་ཡུལ་དང་གོང་ས་མཆོག་གི་བར་འབྲེལ་ལམ་ཧ་ཅང་དམིགས་བསལ་བ་ཞིག་ཡོད་པས། དེ་རིང་ངས་མོན་ཡུལ་དད་ལྡན་པ་ཡོངས་ཀྱི་ཚབ་ཞུས་ཏེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་མངའ་སྡེའི་ནང་གདན་འདྲེན་ཞུས་ཡོད་པ་ལྟར། མགོན་པོ་མཆོག་གི་ཞལ་བཞེས་ཐོབ་བྱུང་བ་ནི་ཨ་རུ་ན་ཅལ་མངའ་སྡེའི་མི་མང་ཡོངས་ལ་གཏམ་བཟང་གི་གནས་ཚུལ་ཞིག་ཡིན་པ་རེད། ནམ་ཞིག་གོང་ས་མཆོག་གི་སྐུའི་འཕྲོད་བཞེས་དྭངས་སྐྱེད་གང་ལེགས་སྐབས་ཨ་རུ་ན་ཅལ་ནང་ཆིབས་བསྒྱུར་མཛད་གནང་གི་རེད། མ་ཟད་དེ་སྔ་གོང་ས་མཆོག་ཕྱི་ལོ་1959ལོར་བོད་ནས་རྒྱ་གར་དུ་ཆིབས་བསྒྱུར་སྐབས། མོན་ཡུལ་དུ་ཞབས་སོར་འཁོད་པའི་གནས་དེར་ང་ཚོས་ཕོ་བྲང་ཞིག་གསར་འཛུགས་བྱས་ཡོད་པ་དེ། དེ་རིང་མོན་ཡུལ་དད་ལྡན་པ་ཡོངས་ཀྱི་ཚབ་ཞུས་ཏེ་ཕོ་བྲང་དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཕུལ་ཡོད། ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་བོད་ཀྱི་འགྲེམས་སྟོན་ཁང་། དེ་བཞིན་བོད་ཀྱི་དཔེ་མཛོད་ཁང་དུ་འཚམས་གཟིགས་སུ་ཕེབས་གནང་ཡོད་པ་དང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཚོགས་ཁང་དུ་ཆེད་ཕེབས་ཀྱིས་གྲོས་ཚོགས་ར་བར་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ངོ་སྤྲོད་གནང་བ་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དབུས་པའི་སྤྱི་འཐུས་རྣམ་པ་དང་ཐུག་འཕྲད་ཀྱིས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་གཉིས་ཀྱི་དབར་ཕྱག་རྟགས་ཕུལ་རེས་གནང་ཡོད་པ་རེད། ཟླ་བ་འདིའི་ཚེས་7ཉིན་མོན་ཡུལ་དད་ལྡན་པ་རྣམས་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་དེར། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་ལྷན་ཞུགས་གནང་རྒྱུ་དང་། དེ་རྗེས་ཕྱི་ཚེས་8ཉིན་བཞུགས་སྒར་ནས་ཕེབས་ཐོན་གནང་རྒྱུ་ཡིན་པ་རེད་འདུག་རྩ་བའི་ཕྱི་ཟླ་9པའི་ཚེས་7ཉིན་མོན་ཡུལ་དད་ལྡན་པ་རྣམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་ཆོ་ག་ནི་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་བཞིན་གསང་བ་རྒྱ་ཆེན་གྱི་མདོའི་ནང་ཚན་ལས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད་ལ། ཐེངས་འདིར་བརྟན་བཞུགས་བསྟར་འབུལ་ཞུ་མཁན་ཁྲོད་མོན་ཡུལ་དད་ལྡན་པ་ཁྱོན་1500ལྷག་མཉམ་ཞུགས་གནང་གི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།